རྒྱལ་བ་ཀ་ཏར་ཁན་བོལ་ཚར་བའི་རྗེས་ऐसा कर, पूरा मेरे ऊपर ठोकते ऐसा कर रहे मैं। ཝོ། ཚང་མ་ལ་བཀྲ་ཤིས་བདེ་ལེགས། सबको बड़ा बड़ा नमस्ते। आप सब खैरियत होगा, मस्त होगा। བོད་རིགས་སྤུན་ཟླ་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྐུ་གཟུགས་གསལ་ཐང་ཡོད་ཤག་རེད། ཚང་མ་ངེད་ཀྱི་མི་མང་ཆེ་ད་གསར་པ་མང་པོ་ཞིག་ཕེབས་ཤག་སྙིང་ཐག་པ་ནས་ཐུགས་རྗེ་གནང་། ཆེ་ནལ་ལ་སབ་སི་ཀ་རའིབ་གནང་བ་ལ། ཨ་ནི་འདི་ནང་བཞིན་གྱི་མི་མང་ཆེ་གི་ཀོ་མེན་ཊི་ཡག་པོ་ནས་བྲིས་ཤག་སྙིང་ཐག་པ་ནས་ཐུགས་རྗེ་གནང་། ཤེར་བྱེད་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། བཀའ་དྲིན་ཆེ། ད་དེ་རིང་ང་རང་ངའི་བི་ཌིའོ་དེ་གེམ་དང་པོ་ལ་འགྲོ་ཡ་ཡིན་པ། གེམ་དང་པོ་བྱས། ཨ་ནི་འདི་ཤུལ་ལ་འདི་རུ་བྱས། ཨ་ནི་བྷ་སི་ཀེཊ་ཐང་སྟེང་ལ་འགྲོ་ཡ་བྱས་ཡིན་པ། བྷ་སི་ཀེཊ་ཐང་སྟེང་ལ་ཨ་ནི་ཁ་ལ་འགྲོ་ནས་ཡོད་ར། ད་ཌྲོན་ཅིག་བཏང་དགོས་བསམ་སོང་། ཌྲོན་དེ་ནི་བི་གེ་ལ་ང་ཆེ་དྲགས་སོང་ཡ། ཁོང་ཚོ་བྷ་སི་ཀེཊ་རྩེ་ས་ལ་ཡང་ང་ཡག་པོ་བཏང་ཤེས་ཀྱི་ཡོད་མ་རེད་ར། ཡང་ཁོང་ཚོ་ལ་ཁྱད་ཀ་བྱས་ནས་ཡག་པོ་ཡོད་མ་རེད། མི་ལ་ལས་མ་རེད། འོན་ཏེ་གི་ཨ་ནི་ཌྲོན་ཅིག་བཏང་ཡིན་ར། འོན་ཏེ་ཨ་ནི་ཡག་པོ་ག་ལབ་དགོས་རེད། བྱུང་མ་སོང་། འདི་འདྲ་ཅིག་བི་ཌིའོ་བཟོ་ཡ་རག་མ་སོང་ར། འོ་འདི་འདྲ་ཅིག་ཚང་མ་ནི་དང་པོ་ཡིན་ན་གེམ་དང་པོ་ལ་ག་ཅིག་བི་ཌིའོ་དེ་ནི་མ་ཁྱེད་རང་གཟིགས་མོ་གཟིགས་གི་གཟིགས་གི་བྱེད་ད། ཚང་མ་ལ་མཇལ་ཡོང་། ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས། ད་དེ་ཡང་མོལ་དེ་ད་ཁྱོད་ཚོ་མཐོང་དོ་ཡོང་བ་རེད་ར། སི་ཊའིབ་འདྲ་ཞིག་ད། འོ་འདི། ད་འདི་ནང་ལ་ཡང་སྣ་ཁ་འཛོམས་པ་ཞེ་པོ་ཡོད་ད། ཀེ་ཧྥེ་དང་ཨ་ནི་སྨན་བཙོང་ས་དང་ཚང་མ་ཡོད་ད། གཞིས་ཆགས་ལ་བསྡད་མཁན་དེ་ཚོ་ད་ཧ་གོ་གོ་ར། ཨེཊ་ལིསཊ་ར། ད་གཞིས་ཆགས་ལ་མེད་རྒྱུ་ཕྱི་ལོགས་ལ་བསྡད་མཁན་དེ་ཡོད་ར། ད་ངའི་ཆེ་ནལ་ལ་བི་ཌིའོ་ལྟ་མཁན་མི་ར། ས་ཆ་གཞན་དག་ལ་བསྡད་མཁན་ད་ངས་འདི་ཚོ་གཅིག་སྟོན་དགོས་ར། འདི་སྔོན་མ་ད་ངས་སྟོན་མེད་ཁྱོད་ཚོ་ལ་ར། སྟོན་མེད་བསམ་སོང་ར། ད་ད་རེས་ང་སྨན་ཉོ་ག་སླེབས་པ། དངོས་གནས་ད་སྐྱེ་དམན་ལ་སྨན་ཉོ་ག་སླེབས་པ། འོ་འདི་ད་སྨན་ཞིག་ཉོས། ད་སྨན་ག་རེ་ཉོ་བ་ངེད་ཀྱི་ང་རང་ཡི་མིང་ཤེས་ཀྱི་མེད། ཡ་མ་དང་འདི་འདྲ་ཅིག་རེད་མོ་ལ་ར། ངས་བིའུ་ཞིག་སྟོན་འོ། ད་སྐད་ཆ་མང་པོ་འདྲ་ཆགས་སོང་། ངས་བིའུ་སྟོན་གྱིན་སྟོན་གྱིན་ལ་སྐད་ཆ་བཤད་འོ་ར། ར་མི་ནི་ཡ་དེ་ཕར་ཕྱོགས་སའིཌ་ལ་ཨོལ་ཨིན་ཝན་ཡོད་རེད། སྒང་དེ་གེསི་ཧའུ་སི་རེད། མགྲོན་ཁང་རེད། འདི་ཕར་ཕྱོགས་འདི་ནས་ཕར་ལྟ་ར་འདི་བྱས་ནས། འདི་སྒང་དེ་ཝེསི་ཊརན་མ་ནི་ཡོད་རེད། ཐང་ག་བཙོང་དགོས་རེད། ཚང་མ་བྱེད་དགོས་རེད་ར། ཕ་གི་དེ་ལ་ཚོང་ཁང་HM གི་ཀ་ནེག་ཤན་ཕ་གི་དུག་ལོག་རག་གོ་རེད། འོ་འདི་རུ་བྱས། འདི་ཚོ་ཚང་མ་ཀེ་ཧྥེ་རེད། ཀེ་ཧྥེ་ཆུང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 ་ལབ་ན་ཡོད་མ་རེད། ད་ཡང་ཆེན་པོ་ཡོད་རེད། ད་ཀེ་ཧྥེ་ཡག་པོ་ཡོད་རེད། དེ་ནས་ཕར་ཚང་མ་ཀེ་ཧྥེ། བུ་དྷ་ཀེ་ཧྥེ། ད་འདི་ནས་མར་གསུམ་ཀེ་ཧྥེ་རེད་ར། འདི་ཕར་ཕྱོགས་སའིཌ་ལ་ཡོད་ར། འདི་བ་དེ་ལ་ཡང་ཕྱུ་པ་དང་འདི་ཚེམ་པོ་འདི་རྒྱག་གི་འདུག་བ་དེ་ལ། འདི་བ་དེ་ལ་ར། འདི་གང་ཞིག་ཏུ་ཨ་ནི་གཞིས་ཆགས་རྙིང་པའི་གི་དཔེ་གསོ་ཁང་རེད་ར། དེ་ནས་མར་ཨ་ནི་ཟ་ཁང་འདྲ་ཅིག་འདུག་འདི་ཕར་ཕྱོགས་དེ་ལ་བསམ་གཏན་ཨར་ཊི་ལབ་ནས་འདུག་དེ་ལ་ཨ་ནི་ད་ཅ་ལག་ཆ་ཚང་རག་གོ་རེད་ར། མཆོད་པ་འདི་གའི་ཅ་ལག་འདྲ་ཐང་ག་འདྲ་ལའི་འདྲ་ད་འདི་སོགས་ཡོད་ར། འདི་གའི་ཆ་ཚང་རག་གོ་རེད། ད་དེ་ལ་འདི་འདྲ་ཅིག་རེད་ཨ་ནི། ར། ཨ་ནི་ད་ལྟ་ཕར་ཕྱོགས་འདི་ནང་ལ་གཅིག་ཡོད་ར། ཀེ་མིསི་རེད། ཕ་གི་བུ་དྷ་ཀེ་ཧྥེ་གི་རྩ་དེ་ལ་ཨ་ནི་དེ་སྨན་བཙོང་ས་ཅིག་ཡོད་རེད། བོད་པ་རེད། སྨན་བཙོང་ནས་ཡག་པོ་ཡོད་རེད་ར། ཁྱེད་ཅག་ཡོད་འགྲོ་བྲིས་ཐུབ་སྙིང་རྗེ་ང་ཚོ་ལ་ར། འདི་ཚུར་ཕྱོགས་དེ་ཅ་པལ་བཙོང་ས་སུ་དོ། འོ་འདི་རེད། འདི་ནས་ཕར་འདི་འདྲ་ཅིག་ཀེ་ཧྥེ་རོ་རོ་ད་འདི་འདྲ་ཅིག་རེད་ཡོད། འདི་འདྲ་ཅིག་རེད་རོ། ད་ང་ད་སྐྱེ་དམན་ཕར་འགྲོ་ས་ཚོང་ཁང་ལ་ནི་ང་འགྲོ་ཡ་ཡིན་རོ། ངེད་ཀྱི་ད་རེས་I think འདི་ག་ལབ་དགོས་རེད། ག་ལབ་དགོས་རེད། འདི་འགྲོ་ཡ་ཡིན་པ། ཕ་གི་ལ། ཐང་འདི་གང་། ཌྲོན་བཏང་ཡ་ཡིན་པ། ཌྲོན་བཏང་ས་དོ་ལི་ར་ངས་སྟོན་དགོས་ལོ། དེ་ཌྲོན་གཅིག་ངས་ག་འདི་བཏང་གི་འདུག་ད་ངས་ཁྱོད་རང་ཚོ་སྟོན་དགོས་ལོ། ཚང་མ་ལ་ཡང་བསྐྱར་བསྐྱར་དུ་ཅིག་ད་དེ་རིང་དེ་ལྷག་དཀར་ཡོད་ར། ལྷག་དཀར་སླེབས་ཡིན། རྩེད་མོ་རྩེ་ར། ནི་ད་རེས་ང་རང་གི་ནམ་རྒྱུན་ནས་དེ་ད་ཉི་མ་གཉིས་གསུམ་འགྲོ་ས་ང་རང་གི་བྷ་སི་ཀེ་ཊི་ཐང་འདི་སླེབས་ཡོད། TTL གི་གྷ་རའུན་ཌི་ལ་ར། འོན་ཏེ་འདི་བྷ་སི་ཀེ་ཊི་ཐང་འདི་རེད་ར། ན་དེ་ལ་ཏིས་ཅིག་འདི་འགྲོ་ཆེ། ནམ་རྒྱུན་དེ་ག་སླེབས་ཡོད། ད་རེས་དེ་ག་སླེབས་ཡིན་ང་རང་གི་ར། འདི་མཉམ་དུ་ལ་ང་འདི་འགྲོ་ཆེ། ད་ད་རེས་རྒྱུན་རིང་པོ་ཅིག་ལ་ཡོད་ར། ད་ཁྱེད་རང་ཚོ་ལ་ཤེར་ཅིག་བྱེད་འདོད་སོང་ར། རྒྱུན་རིང་པོ་ཅིག་ལ་ད་ང་རང་གི་ལོ་10་ཅིག་ལ་ར། ལོ་10་ཅིག་ལ་ཨ་ནི་ད་ང་རང་གི་གྲོགས་པོ། གྲོགས་པོ་གཉིས་ནས་གཉིས་གསུམ་ཅིག་སླེབས་ཚར་རེད་ར། ལོ་མང་པོ་ཅིག་ལོ་10་འདི་ཐུག་ཚར་རྒྱུ་འདི་ར། མ་ཐུག་རྒྱུ། ད་རེས་ཨ་ནི་ཅིག་དགའ་བོ་རོ་བྱུང་། སྐྱིད་པོ་རོ་བྱུང་སོང་ཡ། ཁོ་རང་གིས་ང་རང་གི་སྐད་ཆ་འདྲ་བཤད་རོ། སྔོན་མ་ག་ཅིག་སྐད་ཆ་འདྲ་དེ་བཤད་རོ། སྔོན་མ་ག་ཅིག་རི་མེམ་བར་པར་མང་པོ་བྱོས་ང་ལ། ང་རང་གཉིས་ཀ་ཅིག་ཡོད་ར། འོ་འདིར་པར་འདྲ་ཞིག་ལྟ། ཨ་ནི་ཁོ་རང་ལ་སྤུ་གུ་ཆུང་ཆུང་བུ་གཉིས། བུ་གཅིག་དང་བུ་མོ་གཅིག་ཡོད་ས་ར། དགའ་བོ་རོ་བྱུང་སོང་ཡ། ད་རེས་ཐུག་ནས་ར། ཁོ་ནི་ཁོ་རང་གཉིས་ཀྱི་ཁོ་རང་བཟའ་ཚང་གཉིས་ང་ལ་རྔན་པ་འདྲ་སྤྲད་སོང་ར། ཨེར་ཕོན་ཡག་པོ་ཅིག་སྤྲད་སོང་ར། དེ་ རྫིག་པོ་ཅིག་སྤྲད་སོང་ར། འོ་འདི་ད་ངས་ཁྱེད་རང་ཚོ་ལ་གཞུག་ལ་སྟོན་གོ་ལ། ཉི་མ་གཅིག་ད་ཐོན་གོ་རེད་ར། ངས་གོན་གོ་ར། ང་ད་འོ་འདི་ར། ཨ་ནི་ད་རྔན་པ་མང་པོ་སྤྲད་སོང་ཡ། ད་ཤེར་བྱས་ན་ཞེ་ཚེ་མི་འདུག་ར། ཙོ་ཙོ་ར། རྔན་པ་མང་པོ་སྤྲད་སོང་། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ལ་ཡིན། ད་ང་འདི་སླེབས་པ་འདི་ཞིག་ནས་ཨ་ནི་གེམ་འགྲོ་ཚེ་ཁོང་གི་མང་པོ་ཏི་ཙིག་དང་འདི་ཞིག་ལ་ང་ཌྲོན་ཅིག་བཏང་ཡིན་པ། འོ་འདི་འགྲོ་ཅིག་དེ་ཨ་ནི་ང་རང་ངས་འོ་འདི་འགྲོ་ཅིག་ད་ངས་ཌྲོན་བཏང་གི་ར། འོ་འདི་འདི་སྟོན། ཕུཊ་བོལ་གྷ་རའུན་ཌི་དཔེ་སྙིང་རྗེ་མོ་བཟོས་ཤིག་ད་ངས་ཁྱེད་རང་ཚོ་སྟོན་གོ། གྷ་རའུན་ཌི་དོ། ད་འདི་ཚོ་ཁྱེད་ཚོ་ཧ་གོ་བ་རེད་ར། ང་ཚོ་སྔོན་མ་ནས་ད་ག་འདྲའི་སྙིང་རྗེ་མོ་བཟོས། ད་འོ་ནས་ཀྱི་དཀའ་ལས་ཞེ་པོ་ཡག་པོ་རྒྱག་འདུག་ད། ད་དོ་དཔེ་ཡག་པོ་བཟོས་ཤིག་ད་ད་ལྟ་སྤུ་གུ་འདུག་ནི་བྷ་སི་ཀེ་ཊི་འགྲོ་རྩེ་ནས་བསྡད་ཡོད་མ་རེད། འོ་འདི་འགྲོ་ཅི་རེད། ཨ་ནི་ལྟད་མོ་ཨ་འདི་བཞིན་བསྡད་ཡོད་རེད། 50 तोला ལ་ད། ལ་ད། 50 तोला ལ་ད། 2 तोला। 50 तोला। 50 तोला है, 50 तोला। 2 तोला ལ་ད། གྲེང་བ་ཟ་དེ་གྲེང་བ། སི་པ་སྐྱ་ཏོ་བོ་འགྲོ་ཆ། གྲེང་བ་ཟ་རན་དེ། དོང་འདྲེ་དོང་འདྲེ་དོང་འདྲེ། དེ་དེ་དོང་འདྲེ། ད་ང་རང་གཉིས་མཉམ་དུ་སྡུག་བསྔལ་གཅིག་གཅིག་ར་གཅིག་མི་འདུག་མང་པོ་མང་པོ་སྡུག་བསྔལ་ཡོད་མ་རེད་ར། ཡག་པོ་ཡོད་མ་རེད། རང་ཡང་སྙིང་རྗེ། ཁོ་གྲོགས་པོ་ལོ་10་ཅིག་ལ་སླེབས་རང་ཡང་། ཁོ་ལ་རྔན་པ་ཁྱེར་ཤག་ཨ་ནི་རྔན་པ་ཅིག་ང་ལ་རྔན་པ་པེ་ཤ་རྔན་པ་སྤྲད་སོང་ཡ། ཐུགས་རྗེ་གནང་ལབ་ཡིན་ར། ཨ་ནི་སྙིང་རྗེ་གྲོགས་ལ་མ་ལ་ཁོ་ལ་ཧག་ཅིག་ང་ལ་ཧག་ཅིག་ཤི་སོང་། ང་ད་ཡར་ལངས་ཁོ་ར་ཐུག་མ་སོང་ར། སེམས་པ་ཡིད་སྐྱོ་སོང་། སྙིང་རྗེ་ཁོ་ར་ཤོར་སོང་། ཁོ་ཚོར་མར་འགྲོ་ར། ང་མགྱོགས་མགྱོགས་ཡར་ནང་འགྲོ་དུས་སུ་ངུ་བསྡད་པ་ཡིན། སེམས་པ་ཡིད་སྐྱོ་སོང་། མ་ཡ་ཡོད་དགའ་སོང་ནོ་ཡ་ཡོད་སེམས་པ་དགའ་སོང་། འདི་ངས་ནི་ཐེངས་མ་གཅིག་སླེབས་ང་ཚོ་ནང་བསྡད་ཕྱིར་མི་འདུག་ཕྱི་རྒྱལ་འགྲོ་ད་ལོ་10་ཅིག་ར་ཐུག་ཡོད་མ་ར། ཡང་ང་སེམས་པ་ཡིད་སྐྱོ་ས་མ་རེད། ཁོ་རང་རྒྱགས་པ་ཡག་པོ་ཆགས་ཤག་ར། དགའ་བོ་བྱུང་སོང་། ཁོ་རང་སྤུ་གུ་རེ་གཉིས་སྐྱེས་ཚར་ཤག་ར། ཨ་ནི་བུ་མོ་དེ་ཁྲིད་ཤག་བུ་མོ་དེ་སྙིང་རྗེ་དྲན། ཁོ་རང་དགའ་ཤག་ར། ཡ་ཡོད་སྙིང་རྗེ་མོ་ཤག་ཡ། ཨ་ནི་དཔེ་དགའ་བོ་བྱུང་སོང་ནོ་ཁོ་རང་། སོ་སོ་སྤུན་ཀྱག་འགྲོ་ཕི་ལིང་སླེབས་སོང་ར། ཁ་ལས་ན་སྙིང་རྗེ་ཧག་ཅིག་ཨུ་ཐུག་ཅིག་ར། འོ་དེ་གིས་སེམས་པ་ཡོད་དགའ། སེམས་པ་དགའ་དགའ་སྐྱོ་སྐྱོ་ཟེར་ངུ་ཡས་དེ་འདིར་ད་ཡང་དགའ་བའི་རྒྱ་གར་གྱི་ཅིག་རེད་ད། ཁུ་ཤི་གི་ཨ་སུ། འོ་འདི་ལ་ཡང་ངུ་ཤོར་སོང་ར། ནང་དུ་ཚུད་འགྲོ་ངུ་དེ་ཁོ་རང་སུ་མ་འགྲོ་སོང་ར། བའི་ལ་བཏང་ཤོར་བ་ང་རང་ངུ་དེ། སྤྱང་པོ་འདོན། ཡར་འགྲོ་ནས་ངུ་བ་རོ་ཆེ་ཤི། ཨོ་ཁེ། འདི་རོ་རེད། ད་དེ་རིང་གི་ཉིན་མོ་ད་ས་རིང་གི་ཀེམ་དང་པོ་ལ་མོ་སྨན་ཉོས་ཡིན་པ། སྨན་ཉོས། སྨན་ཉོ་གི་རེད། སྨན་མ་ཉོ་ཤི་ར་ཤི་ཡ་མ་ཡ་མ་དེ། འོ་འདི་སྨན་དེ་ཉོས་ཨ་ཚུར་སླེབས་པ། འོ་འདི་འགྲོ་གི་རེད། ཡ་ཡ། ཨ་ནི་གྲོགས་པོ་ཚོ་ཨ་ནི་འདི་ཤོད་སྟོན་གི་སྟོན་གི་ཆོག་ད་བི་ཌིའོ་རིང་པོ་ཆགས་སོང་ན་བླུག་ཡ་ར། རིང་པོ་མ་ཆགས་ན་བླུག་ཡ་མེད་མ་རེད། འོ་འདི་འགྲོ་གི། ཚང་མ་ལ་ནི་བཀྲ་ཤིས་བདེ་ལེགས། ཁམས་བཟང་། དེ་ཉུང་གུ་མོག་མོག་བཟོས་ཡོད་ར། ཨ་ནི་དགོང་དག་ཁོ་ཟ་མ་སོང་། ངས་མོག་མོག་ཞིམ་པོ་ཡོད་ས་མ་ར། དེ་དགོང་དག་ལྷག་སོང་ར། ད་ཕ་རའི་བྱས་ནས་བྲིས་ཡོད་ར་ཟ་དེ། ངས་མོག་མོག་ཞིམ་པོ་བྱུང་ཡོད་ས་མ་ར་དེ་རིང་། ང་རང་ནི་ང་རང་བཟོ་རྒྱུ་ར་ཞིམ་དྲགས། འདི་གི་ཀུ་ཅི་མེད། དང་པོ་ཡིན་ལོ། ཉིན་གུང་ཟ་ཡིན། ར། མོག་མོག་ཟ་ཡིན། མོག་མོག་རྐང་11་ཟ་ཡིན་ར། འདི་ལྷག་ད་ཁ་ཁར་ཟ་བ་ཐུག་ཡ། མོག་སང་ཆུང་ཆུང་མ་ཞོན་མ་ར། ནམ་རྒྱུན་གསུམ་བཟོས་སྐོར་ངས། ཏག་ཏག་བཟོས་སྐོར་ཉིན་གུང་ར་རྐང་། ཡ་ཁྱོད་ངས་གོང་ལ་པ་ཞིག་ མོག་སང་ཆུང་ཆུང་ལ་དུ་མོག་སང་ཆུང་ཆུང་ལ་ནི་ མོག་སང་ཆུང་ཆུང་ར་རྐང་གསུམ་ཡོད་རེད། ནམ་རྒྱུན་ངས་མོག་སང་གསུམ་བཟོས་སྐོར་ར། དྲང་པོ་བཤད་ན་རྐང་དྲུག་བདུན་ལྷག་ལྷག་མ་རེད། དགོང་དག་ཟ་ཡ་འདི་ལྷག་མ་རེད། ད་རིང་མོག་སང་གསུམ་བཟོས་ཡིན་ད། དེ་འདི་ལྷག་མོ་ཨ་མདོ་ཡོད་ཡི་གེ་རྐང་ཁ་ཤས་ཤིག་དྲང་པོ་བཤད་རྐང་10་ཞིག་ཨ་མདོ་ཡི་གེ་ཡོད། ཕི་རིཇ་ནང་བཞག་ཞིག་ངས་ད། ཨེ་ནས་ངོ་ལྷག་ད། ཞིམ་པོ་མེད་ཙང་ལྷག་ར། ཞིམ་པོ་ཨེ་ནས་ལྷག་མ་ར། ཀུ་ཀྲུག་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 ལུང་ཟ་རེད། ད་མི་ལོ་ཡ་ཡི་ལས་ར་ཁ་ལག་གི་ལག་འཇུ་ཉམས་འགྲོ་ད་ནི་ཟ་རུ་ཞིག་མིན་ད། དེ་འདྲ་ལས་མེད། ངས་ཁྱེད་ཚོ་ཡང་ནས་ང་དེ་ཧབ་ཏུ་གོན་ད་ཁྱེད་ཚོ་མ་ཡིན་མ་ཤེས་ཨ་ལོ་ཀུ་ཅི་ཀུ་ཅི་གོན་ད་ཚ་བ་ཚ་བོ་ད་འོ་དེ་ཡིན་དེ་གོན་ཡིན་པ། ཡང་ལེགས་མེད་འོ། གལ་མི་འདུག་ལེ། ཨ་འདི་ལ་མེ་ཀབ་བྱས་ར་མ་ཟ་དེ་རྣམ་པ་དེ་སུ་ལྟོས་དེ་ཤ་མེ་ཀབ་བྱས་ཐོན་ཡོད་ས་རེད། གལ་མི་འདུག་གཅིག་པ་རེད་ཤི་ང་རང་གཉིས། ཇུ་བོ། ཇུ་བོ་ཀྱང་གཅིག་པ་གཅིག་རྐྱང་རེད་ཤི། ད་མོས་ང་ལ་འདི་ལས་ས་ད་ངས་ཟ་མི་འདུག་ལས་ས་འདི་ལྟ། སུབ་ཞིམ་པོ་ཤོར་འདུག་ཨེ་ན་ཧ་ར། ང་ཤོར་ཟེར། སུབ་ बहुत टेस्टी है। ངས་མོ་རང་ལ་ལབ་ཡིན་ར། ཧ་ལས་ལབ་པ། མོ་རང་ལ། བི་ཌིའོ་ཨེ་ཌི་ཊར་སོ་སོ་བྱེད་དགོས་རེད་ལབ་ཡིན་ར། སོ་སོ་བྱེད་ཀྱི་བྱེད་ཀྱི་བྱེད་དགོས་རེད་ལབ་ཡིན། སོ་སོ་ཤེས་ཀྱི་རེད་ལབ་ཡིན་ར། ཆང་ཆང་ས་སྐྱ་འདི་ལ་ཁྲ་ཆུང་ཆུང་། འདི་བྱེད་དགོས་རེད་ད། དངོས་གནས་རེད་ད། ཁྱེད་རང་ཚོས་ར་མོ་ལབ་ད་བདེན་པ་རེད་རོ། ཡིན་རེད་མ་རེད་ར། ད་རེས་ང་རང་པར་ཊི་བྱེད། མོ་མོ་པར་ཊི་བྱེད། ཨེ་ཌི་ཊར་བྱེད་ཤེས་པ་ཡིན་ན། ད་གི་རེད་བསམ་ནས་ད་ཡིན་ནས་ད་ཡིན་ནས། ར་མོ་རང་ལས་ཡོད་ར། ལྟ་ནས་ར་མ་ལྟ་རང་འདོད་པ་རེད། མ་རེད། ང་བི་ཌིའོ་བཟོ་གི་ཡིན་ལབ་ཡིན་ར། ཁོ་དང་པོ་བི་ཌིའོ་སི་ཊར་ཊིང་བྱེད་དུས་ག་བཟོས་ཟེར་ར། ཡིན་ནའི་ང་བཟོ་ཤེས་ཀྱི་མེད་ལབ་ཡིན་ར། ང་པར་ག་ཡག་པོ་རྒྱག་ཤེས་ཀྱི་མེད་ར། བི་ཌིའོ་ག་རེ་བཟོས་འོང་ར། ཚང་མ་ཁྱོད་རང་རོགས་པ་བྱེད་མཁན་ལས་འོང་འོང་ཟེར་ར། ངས་ལས་མགོ་ལེ་ལེ་མ་ཆག་ཨ་ལབ་ཡིན་ར། དཀྱིལ་མ་ལ་བཟོས་དུས་ཡུལ་མ་ཤེས་ཨ་ལས། ཁྱེད་ཚོ་མགོ་ལེ་ལེ་ལེ་ན་ཧ་གོ་གི་ཧ་གོ་ཡ། ཀིང་ཀོབ་ར་ལ་ཐུག་ཟིན་ན། ལེགས་ད་འོང་ཨེ་འདྲ་མ་བྱེད་ཨ་ལ་ཡ་ར། འོང་འོང་ཟེར་ར་ཡ། མ་བྱེད་འོ་ཟེར། ད་ང་ཁ་སང་ཡུན་རིང་པོ་ཟླ་བ་གསུམ་བཞི་ང་བི་ཌིའོ་ཅིག་བཟོས་མ་སོང་། ཁ་ཅིག་ན་ནི་ང་རང་ཏིས་བདེ་བོ་གས་མི་འདུག་ར། དྲང་པོ་ཤོད། དང་པོ་དེ་ང་རང་བདེ་བོ་མི་འདུག་ར། གཉིས་པ་དེ་ཁོ་བི་ཌིའོ་དང་ང་གཉིས་བི་ཌིའོ་གཅིག་པ་ཆགས་ན་ད་ངས་རང་མ་ར་ཆོ་མེད་ར། རེད་རེད་རེད། འདི་བྱས་ར། གསུམ་པ་དེ་ཁོས་ཡུལ་ཤེས་འདུག་རོགས་པ་བྱེད། རེད་རེད་རེད། སི་སི་སི་ཆི། སི་སི་སི་ཆི། ཨེ་འདྲ་བྱེད་ཀྱི་འདུག་ར། ཨ་ནི་འོ་དེ་ང་བཟོས་མེད་བ། འོ་དེ་རེད། བདེན་པ་རེད་ད། བདེན་པ། ད་ཨ་ད་ར་ཁ་ལས་ད། ཨེ་འདྲ་སེ་ཨེ་འདྲ་སེ་ད་ཁ་སོ་ར། ང་ཨེ་འདྲ་བྱེད་མ་ཤེས་ན་ར། ང་ཁ་དེ་ལས་ང་བྱེད་ཀྱི་ཁོ་ར་མེད། བྱེད་ཤེས་ང་མིག་གིས་མཐོང་གི་མི་འདུག་ར། བྱེད་མེད། ཁྱོད་རང་བྱེད་ན་བྱེད་ལན་པ། ཡོད་མ་རེད། ཌི་ཌ་མ་46་ད་ད་གང་དུ་ཌི་ཌ་མ་46་ཌི་ཌ་མ་96་གཉིས་ཁ་ཚེ་མོ་རང་གི་བེད་སྤྱོད་བྱུང་བར་དུ་གཉིས་ག་འདྲ་ཧུར་ཐག་པར་ཐག་བཟོས་མི་འདུག་མོ་དོ་ཡང་དྲང་པོ་བྱས་ཏེ་སྙིང་རྗེ་མོ་རང་མོ་རང་མི་དེ་ཚོ་གི་ཌ་མ་ཁུན་ལབ་ན་རེད། མ་མ་ཁུན་ལབ་ན་ག་རེ་ཁུན་ལབ་ན་རེད། སྙིང་རྗེ་མོ་རང་མོ་རང་ཡག་ཁྲེལ་བཟོས་གི་འདུག་སྙིང་རྗེ་མོ་རང་མོ་རང་པགས་ཚོད་གི་ཡག་ཁྲེལ་སྙིང་རྗེ་མོ་རང་མོ་རང་ག་རེ་བྱེད་འོ་ཞུ་ན་བྱེད་གི་འདུག་ཨ་ནི་བི་ཇེ་ཤ་ཏི་རི་ཁ་ཚེ་མོས་ཧེན་ཌལ་བྱེད་རོགས་བྱེད་གི་འདུག་གསུམ་བྱེད་ཀྱི་འདུག་ཨ་ལེ། ད་ཁྱོད་དེ་ངའི་ཁ་དེ་ད་བྱེད་རོགས་བྱས་ན་ག་འདུག་ལབ་ཡ་ར། ཨ་ནི་ཨེ་འདྲ་རེ་ཁ་ཆོག་སྐྱ་ག་རུ། ད། གཞན་པ་ད་མི་ཁྱི་ནི་ཚང་མ་ལ་I love you ལོ། ཨོ་ཧ་ལེ། ད་དེ། ད་ཁྱེད་རང་ཤེས་ཚར་ཡིན་པས། ཡ། རྫོགས་སོང་། दिल की बात निकल दिया। རྫོགས་སོང་ད། ཤེས་ཚར་ར། ད་ངའི་ཁ་ཉན་གི་ར། མ་རེད། ང་ཚོ་ཚང་མ་སོ་སོ་སོ་བྱེད་ཤེས་པ་ཡིན་ན་ད་ཉི་མ་གཅིག་ང་བསྡད་ལ་མེད་མོ་རང་ཕྱི་ལོགས་ལ་འགྲོ་སོང་ན་ཨེ་སོ་སོས་བྱས་ར། ད་ང་ཡང་མོ་ང་བཏང་བསྡད་དགོས་ར་ཆོ་མེད་མ་ར། ད་ཌ་བལ་ལས་ཀ་ཌ་བལ་ཆགས་འགྲོ་དགོས་ར། དེ་ལ་སོ་སོས་ད་འདི་བཏང་བ་ཡིན་ན་བི་ཌིའོ་འདི་ཀོ་ལི་ཊི་དེ་སྐྱོ་འགྲོ་གི་རེད་ར། ཕར་ཚུར་ཤེར་བྱས་ན། ངེད་ཀྱི་བི་ཌིའོ་མོ་གི་བི་ཌིའོ་བཟོས་རེད་ར། བི་ཌིའོ་ཁ་ཤས་ཤིག་བརྒྱབ་རེད། ང་ལ་བཏང་རེད། ངེད་ཀྱི་ཨེ་ཌི་ཊར་བྱས་མོ་ལ་བཏང་གི་ར། ད་ཀོ་ལི་ཊི་དེ་སྐྱོ་འགྲོ་གོ། ད་སོ་སོ་བྱེད་ཤེས་པ་ཡིན་ན་སྣང་དག་ཡོད་མ་རེད། ག་ཡོད་ནས་སོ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 ་འཇོན་བྱས་རེད། ད་ཨེ་ཌི་ཊར་ལ་ནི་ཞེད་སྣང་ཚ་པོ་ཡོད་མ་རེད། ཁྱོད་ཚོ་དེ་ཐུག་ཐུག་ཏུ་བི་ཌིའོ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་ཟེར་ར་འཇོན་བྱས་རེད། འདི་བྱས་ན་འདི་ལ་འོ་འདི་བྱེད་ལ་ཡོད་ར། འོ་འདི་ར་འོ་ཏུ་དེ་ཨ་ད་ར་ཏུ་དེ་ཨ་ཁྱེད་དུ་ལྟ་བུ་ཡོད་འོ་ཁ་ཏུ། མ་ཟད་ངས་ཁྱེད་རང་ཁ་ལ་ནང་རང་ལ་སིང་གིལ་ལྟ་ནས་སིང་གིལ་བཟོ་ལྟ་ཉིན་ཇི་མུ་ལ་ཡང་། ལ་ཧ་གོ་ངས་ད་ཁྱེད་རང་ས་ཅིག་ནི་ཁ་ཚུན་འདེད་སོ་ཁྱེད་ལ་མ་ས། ངས་ལན་རྒྱག་ད་རྒྱག་ད་ཁ་ཚུན་འདེད་ང་རང་། ཤེས་བཏང་མ་རེད་འོ། ཤེས་བཏང་མ་རེད་ར། མོ་རང་ལ་སྦྱང་ནས་ར་ངས་ལབ་འོ་ལེ་མ་རེད། ངས་ལབ་འོ་ལེ། མ་ད་གི་མུ་ཤ་ཤ་ར། ལ་ཡོད་ན་ར་ལབ་ད་ད། མ་ད་ལ་ནས་ཁྱེད་ང་གི་མུ་ཤ་ཤ་ར། ངས་ལབ་འོ་ལེ་མོ་རང་ལ་ཟེར། ལབ་དགོས་ལས་ལབ་རེད། ཨེ་འདྲས་ཨེ་འདྲས་བྱས་རེད། ཨེ་འདྲས་ཨེ་འདྲས་བྱས་རེད། འདི་ནས་འདི་ལོས་རེད་ཨེ་འདྲས་བྱས་ངས་ཉི་མ་ཁ་ཤས་ཅིག་ལབ་ཡིན། ངས་མོ་རང་ལ་རོ་བི་ཌིའོ་ག་དུས་བཟོས་ཉི་མ་ཁ་ཤས་ལབ་མིན་ཟླ་བ་གསུམ་བཞི་བི་ཌིའོ་བཟོས་མེད་བ། ཨོ་ཨེ་གྲྭ་པ་བརྗེད་རེད། ཅི་གི་རོ་ཨ་ནི། ད་ག་དེ། ཡིན་ནའི་ཡ་འདི་ཟེར་མཐུད་ནས་ལས་ཡ་རེད། བི་ཌིའོ་དང་པོ་གཉིས་པ་ཟེར་ནས་ར་འོ་འདི་ལས་སླ་བོ་རེད། ངེད་ཀྱི་ད་འདི་སོ་སོ་བྱེད་ལས་ད་འདི་ལ་འོ་ད་དེ་ད་ཧེན་ཌལ་སོ་སོ་ཧེན་ཌལ་བྱས་པ་ནི་སོ་སོ་ཡག་པོ་ཡོད་རེད། རེད་མ་རེད། སོ་སོ་ལ་ཤེས་ཀྱི་རེད་ཅིག་ད་ང་ཡ་གཉིས་གཉིས་ཀྱི་ང་སྟབས་ཐུས། འདི་སྒྲོལ་མ་གསུམ་ལྟ་བ་རེད། འདི་སྒྲོལ་མ་ཁོ་རེ་གསུམ། དེ་ངོ་གསུམ་ལྟ་གི་ནི་བཞི་ལྟ་གི་ནི་ཡག་པོ་རེད་རོ། དངོས་གནས་དྲང་པོ་བཤད་ཁྱེད་རང་ལབ་པ་ནང་བཞིན་ཡིན་ནས། ད་ང་ལས་ཀ་བྱེད་ས་ལ་ཨེ་ཌི་ཊར་བྱས་ནི་ཡོད་མ་རེད། ད་དེ་ལས་ནི་དེ་ལ་ལས་ནི་ངས་ཁྱེད་ལས་ཀ་བྱེད་ས་ལ་ཨེ་ཌི་ཊར་བྱེད་ལབ་ས། ངས་ནང་ལ་ནི་ཨེ་ཌི་ཊར་བྱེད་ད་ལེགས་འདུག་ཨ། དེ་སྐོར་གི་འདུག་ཨ། ཁྱོད་ལས་ད་ཚ་མ་ཟད། མར་ད། ཨ་དེ་ཁོ་རང་འདུག་ཨ། ངས་རྫུན་མ་བཤད་གི་མི་འདུག་ཨེ་ཌི་ཊར་བྱེད་ད་ལབ་རོ། ཁ་ཅིག་ནི་ཆུ་གོ་རེད། གེམ་ཙོ་གེམ། ཁ་ས། ཀོ་ལོ་བི་ཊི་ས་ཀོ་ལོ་བི་ཊི་ས་ཅིག་ལབ་འདུག་ཨ། ཤེས་གི་མེད། འོ་འདི་ཙོག་ཡིན་གཅིག་མིན་གཅིག་ཙོག་འདི། འདི་མ་ཙེ་ནི་ཆད་པ་ཡོད་ཧ་གོ་ས། འདི་ཙོག་ཡིན་གཅིག་མིན་གཅིག་ཙོག་འདི་ཙེ་འདི་ལེགས་ཆ་གོ་རོ་ཨ། དེ་ཚོ་ཟ་གོ་རོ་ཨ། इसलिए मेरे को ऐसा करते सिर पूरा। सिर ऐसा करेगा तो मेरे को इधर बहुत दर्द होता है, मेरे को इधर बहुत चुभता है मेरे को इधर। एकदम कांटा बड़ा वाला करके चुभने जैसा करते हैं। ལབ་ས། ལབ་ས། ད་ཡིན་མི་ཁྱོད་ལྟ་བ་དེ་མ་ལྟ་བ་ལབ་ས། तुम कॉल ऑफ ड्यूटी क्या है, खेलता है ना, कुछ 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 खेलता है ना। फिर बोलेगा तो तुम ऐसा करता है ना, सिर्फ पूरा ऐसा करता है ना। कब तो किया, कब किया? अयो। अच्छा, ठीक है। अभी तक मैंने तारीख और ये नहीं लिखा है और दिन नहीं लिखा है। आज का बाद में जरूर लिखूंगा, मैं सच में लिखूंगा। एक आज तारीख ये है, आज ये बुधवार है, बुधवार है, बुधवार है क्या है, वो ये है। फिर टाइमिंग देखेगा मैं, अब मेरे पास घड़ी तो नहीं है ना, फोन में टाइमिंग देखेगा, ये है बोल के फिर बाद में मैं सबूत के साथ मैं यूट्यूब फैमिली में आऊँगा, ठीक है ना? ठीक है। हाँ, आज 26 तारीख है। मैं इधर, मैं पढ़ना है ना। अच्छा, हाँ, ठीक है, ऐसा करके। आज 26 तारीख है, आज दिन बुधवार है। टाइम 8:30 बजे है। इसने, रिंजन ने मेरे को ऐसा करके क्यों कपड़ा बनाया, ऐसा बोलेगा, ठीक है ना? हाँ, मैं आंखें तेरे को, आंखें में आंखें डाल के बोल रहा हूँ, हाँ। मैं आंखें झुक के नहीं बोल रहा हूँ, ठीक है? འདི་བྱེད་མ་ས། འདི་བྱེད་རྒྱུ་ཚང་མ་ལ་ལུང་སྟོན་ཟེར་འདི་བྱེད་སོང་། འདི་ད་ནི་मैंने सबको बोला। མ་ད་ཁྱོད་རང་གི་བི་ཌིའོ་ཚང་མ་ཨེ་ཌི་ཊར་སི་ཀིན་བྱེད་ར། འདི་བྱེད་དོ་ངས་ཁྱོད་རང་ལ། ये करते हैं ना तुमने, इसलिए मैं बोलता हूँ, तुम गुस्सा करते हैं, इधर करो, करते हैं, ऐसा करना है, ऐसा करना है, ये इधर, ये इधर, ये इधर, ये करना है, फिर रखो। ऐसा भी नहीं करने को दे। ऐसे बोलते हैं, नहीं बोलते तो। नहीं बोलते हैं, ऐसा तो कसम से। ऐसा नहीं बोला, बोल के मेरे सिर में हाथ रखो। ऐसे। हाँ। अभी तुम आंखें झुकना नहीं है। मेरे को पहले बोला था ना, तुम आंखें में आंखें डाल के बात करो। फिर मैं भी बोलेगा तेरे को, आंखें में आंखें डाल के बात करो। हाँ, बोलो। ཁྱེད་རང་འདི་ལབ་པ་ར་མེད། ད་ཁྱེད་རང་གི་ཚོར་བ་གི་ད་ངས་འདི་བྱས། ངས་འདི་བྱས། ད་ངའི་སྐད་དེ་ཁྱེད་རང་ལ། ཚོར་མ་ཚོར་ག་बात नहीं। ऐसा करने से छोड़ने से नहीं होते। མ་ད་ཁྱེད་རང་གིས་ང་འདི་བྱས་བསམ་རེད་ར། ངས་ཀྱི་འདི་ཆ་ཡོད་མ་ར། ངས་ཀྱི་ཁྱེད་རང་ལ་ལབ་དགོས་རེད། འདི་དང་པོ་འདི་འདི་རེད། ད་འདི་ཤུ་ལ་ཡོད་རེད་འདི། नहीं, तुम ऐसा करने से और दूसरा बात करने से ना, नहीं, नहीं, तुम ऐसा करने से बात करने का तरीका अलग होते हैं। अभी तेरे साथ मैं ऐसे वैसे 1 साल 2 साल नहीं है। हाँ, ज्यादा हो गया तेरे साथ, तेरे साथ गुजर गए ना, अभी मेरा उम्र थोड़ा लग गया, मालूम हो गया, थोड़ा ज्यादा हो गया। हाँ। तुम गुस्सा से बात करके शांति से बात करने में ऐसा हो गया। ག་འདི་བྱེད་དོ། ད་गुस्सा से ག་འདི་བྱེད་ད། गुस्सा में कैसा करते? हाँ, गुस्सा में तुम मतलब, ये फर्स्ट, सेकंड, ऐसा करते हैं ना तुम। ད་ཁྱེད་རང་བྱས་པ་ནང་བཞིན་བྱེད་དོ། हाँ, ऐसा करते हैं ना तुम, ऐसा करते हैं। བྱེད་དོ། मैंने ऐसा, ऐसा, वैसे कुछ करते हैं ना तुम्हारा मुख से, कुछ करते हैं तुम्हारा मुख, एक्चुअली मेरे को अच्छा से नहीं होते। འདི་བྱེད་དོ། ऐसा करके कुछ करते हैं तो, ऐसा करते हैं। फिर बाद में बोलते हैं, कैसे हो गया? ཡ་ལེ་དོ། ऐसा बोलते हैं। फिर मैं बाद में आया ना, अभी ये पूरा हो गया, कैसे करना लाना? ऐसा करते हैं ना तो। हाँ, ऐसा करते हैं ना। तो प्यार से करने चाहिए मैं। लो, ठीक है, देखो तुम अपना वो वीडियो अच्छा बराबर आते हैं, नहीं आते, आते हैं, पहले पूरा स्टार्टिंग से देखो, ठीक है, नहीं है, देखो। हाँ, ठीक है, बोला, हाँ, फिर तो ठीक है। अभी ये बटन दबाना, ठीक है? हाँ, फिर बाद में, हाँ, हम थोड़ा नीचे कर, आगे, अभी कौन सा दबाना? थोड़ा रुकना, इधर दो। और यहीं पे ऐसे कर, हाँ, ठीक है। अभी थंबनेल क्या रखना? तुम्हारा मर्जी करो, अच्छा से रखो। हाँ, ठीक है। फिर बना के रखता है ना। गुस्सा करने से ये करते हैं तुम। ऐसा फर्क होता है तुम गुस्सा और नहीं गुस्सा में। समझ में गया? རྒྱལ་བ་ཀ་དར་ཁན་ནི་ཁྱེད་རང་གི། हाँ, རྒྱལ་བ་ཀ་དར་ཁན་बोलता है, जब तुम झूठ बोलता है, समझ में आ गया? ཁྱེད་རང་གི་ཡོད་ར་ཁྱེད་རང་གི་ད། ཁྱེད་རང་གི་ད་དེ་ད་ད། ཁྱེད་རང་གི་ད། ཁྱེད་རང་གི་ལ། ངའི་རླུང་ཡོད་ར་ད། རྒྱལ་བ་ཀ་དར་ཁན་ཡོད་ར་ངའི་ཁྱེད་རང་གི་བྱེད་རྒྱུ་ཡོད་ར་ཁྱེད་རང་གི་འདི་རོ་ཅིག་ང་ལ། རླུང་ཏིང་ངའི་རླུང་ཏིང་མེད། དངོས་གནས་ཁོ་རང་། ཀ་དར་ཁན། དངོས་གནས་ཁོ་རང་ལ་ཡིན་རྫུན་མ་བཤད་མེད། ཁྱེད་རང་གི་འདི། རྫུན་མ་བཤད་མ་ཁྱོད་རང་ཀ་དར་ཁན་ལ་སེམས་ཤུགས་རྫུན་མ་བཤད་འོང་མ་རེད་ཡ། ཀ་དར་ཁན་तुम सबसे अच्छा दोस्त। དེ་ཡང་རྒྱལ་བ་ཀ་དར་ཁན་ས། དལ་པོ་ཡིན་ད། Honestly ར་ཁྱེད་རང་ལ་ངེད་ཀྱི་ར་རླུང་བསྟན་ནས་འདི་བྱིངས་མེད། ཨ་ནི་ཁྱེད་རང་ཤེས་དགོས་རེད་ཚེ་རིང་རྒྱུ། ཡག་པོ་ཡོད་རེད་ཁྱེད་རང་། ཁྱེད་རང་ལས་སླ་ཡོད་རེད། དངོས་གནས་ལས་ཡིན་ད། ཁྱེད་རང་ཕྱི་ལོགས་ལ་ཅིག་འདུག་ར། मेरे आँखें कमजोर है ना, फिर इसका क्या इलाज है? མིག་ཤེལ་མིག་ཤེལ་གོན་ཤེས་ཀ་རོ། མིག་ཤེལ་གོན་ནས་ཀ་རེ་ག་དེ་པའི་थोड़ा टेढ़े मेढ़े हो जाता है। གལ་མ་རེད། ཏིས་ཏིས་ཏིས་ལྟ་ཡོད་ར་གལ་མ་རེད་ལོ། ཨ་ནི་ཁྱེད་རང་མིག་ཤེལ་གོན་ནས་བི་ཌིའོ་ལྟ་དགོས་རེད། མོ་བལ་ལྟ་དུས་ནས་ཁྱེད་རང་། टोटो तुम मेरे को मदद करने का नहीं है। मदद करेगा। मन नहीं है, तू मेरे को मदद करने का मन नहीं है, इसलिए तू पसी पलटता है मेरे को ऐसे कर, पूरा मेरे ऊपर ठोकते है, ऐसा करके मेरे ऊपर करके मेरे ऊपर फेंकते। तू करो, हाँ? तो मालूम हो जाएगा, तुम अपना करेगा तो अच्छा है, हाँ? डायरेक्ट बोलो, तुमको मदद करने का मन नहीं है, मदद नहीं करेगा, बोलो बस। फिर मैं अपना खुद कोशिश करेगा। बनाना नहीं बनाना, मैं देखूंगा। ངས་ཡོད་ར། ཨོ་ཀེ་ངས་ཨེ་ཌི་ཊར་བྱེད་དགོས་ར། ཁྱོད་ཚ་སེ། ཚ་སེ་ཡ་ངས་འོ་ནི་མ་ལ། ཁ་ཤས། ཁྱོད་རང་ལ་འདུག་ད། མ་ད་ཁྱོད་རང་འདི་བྱེད་ཅིག་ངས་ཁྱོད་རང་ཕོན་གེམ་འགྲོ་རྩེ་བཞིན་འདི་གི་ད་ངས་ཕོན་བྱེད་ཀྱི་མི་འདུག་ཨ། ཁྱོད་རང་ཕོན་འདི་ངས་འདི་ཨབ་ལོཌ་རྒྱབ་པོ་ད་མ་ཚང་པོ་ད་ཁྱོད་རང་ཧ་གོ་ཡ། རྒྱ་ཚང་མ་ནི་ངས་ད་གི་ད་གི་བྱེད་ཀྱི་ད་མཚམས་མཚམས་ཚང་ཚང་ན་ཁྱོད་རང་འདི་འདི་གི་འདུག་ཨ་ནི། མ་ཧ་ཚ་ལ། ད་ངས་པར་ཁྱོད་རང་ཨེ་ཌི་ཊར་ངས་ཨེ་ཌི་ཊར་ཆོག་ད་ཨོ་ཀེ་ད་རིང་ནི་ག་རེ་ངས་ནི་བྱུང་ཚར་ཁྱོད་ཚང་མ་ཚ་ཚར་ད། ཨོ་ཀེ་ཚ་ཚར་རེད་བ། ངས་བྱེད་དགོས་ར། ཁྱོད་རང་ངས་ལོས་ད་ཚ་སོས་ཚ་སོས་མ་ལ། ཡ། ར། ངས་བྱེད་དགོས། ད་ཚ་སོ་ད། ऐसा नहीं करेगा। मैं नहीं करेगा। हाँ, करो। ཡིན་ནའི་ཁྱོད་ཚ་སོས་ཚ་སོས་ལ་མ་ལ། ऐसा नहीं करेगा बोलो। ཁྱོད་དེ་བཤད་མ་བཏང་། ऐसा नहीं करेगा बोलो। ऐसा भी नहीं करेगा। क्या नहीं करेगा ना? गुस्सा नहीं करेगा। हाँ, फैमिली का सामने बोला तुमने मेरे को वादा किया है, किंग कोबरा नहीं बनेगा बोल के। क्या करेगा बोलो? རླུང་ལངས་མེད། इधर देगा बोलो, किंग कोबरा नहीं बनेगा। किंग कोबरा नहीं बंशी करेगा। बंशी करेगा ना मरता। नहीं बनेगा। नहीं बनेगा। किंग कोबरा नहीं बनेगा। किंग कोबरा नहीं बनेगा। हाँ। अरे ये था तो देखे क्या? बंशी नहीं करेगा ले तो। बंशी नहीं करेगा ले तो। ད་གས་མ་ད་ང་རང་ཡོད་ར། ད་ངས་རླུང་སྟོན་མ་ཡོང་ར། ཨ་ནི་ཁྱེད་རང་འོན་ག་རེ་ག་རེ་བྱས་ཡ་མ་རེད། ཨ་ལས། ཚ་སུ་བས། ཚ་སུ་བས། ཚ་སུ། ད་གཅིག་འདིར་ད་ཨ་ནི་དེ་མི་ལྟ་ངེས་མེད་ན་ར། ཨ་ཙི་ལྟ་ངེས་མི་འདུག་ཡ་ལྟ་ངེས་མི་འདུག་ན་ང་རང་ང་རང་ལས་རིམ་ངས་ཁྱོད་ཉོན་དུས་ལས་གི་མ་རོ། ཨ་ནི། ང་ཁྱེད་རང་སུ་ལ་དེ་ར། ང་པབ་ལིག་ལ་ལབ་བར་མ་ཤེས་ངས་ལྟ་ངེས་མི་འདུག་ལ། སྐད་ཆ་ཉན། ཁྱེད་རང་སྐད་ཆ་ཉན། ད་ངས་ཀྱི་འདི་འགྲོ་ཅིག་ལབ་ཡིན་ན་ང་བློ་ཕམ་མ་ཡོད་ན་ཁྱོད་རང་ཁ་ཅིག་ཚར། ཁྱོད་སེམས་པ་སྐྱོ་སོ་རུ་སྐྱོ་ར། མ་པབ་ལིག་མ་ད་ཁ་ཆོག་མ་ད་སྐད་ཆ་ཉན་ད་མ་རེད། ད་ཁྱོད་རང་གི་ལབ་ད། ད་ངས་རང་མི་འདུག་ངའི་བི་ཌིའོ། ད་ངས་རང་མི་འདུག་ལས། ལབ་ཡོད་ར། ད་ཁྱོད་दुखता है ना, इसलिए। ད་इधर दुखता है ना, हमको भी दुखता है ना। अच्छा। फिर, अब अगर नहीं ལབ་དགོས་ཡ་མ་རེད། ཁྱེད་ཀོ་ཞིག་ལབ་དགོས་ཡ་མ། ངས་ཁྱོད་རང་ལབ་དོ། ལབ་ད། ང་དེ་འབྲུག་སྐད་ཆ་ཞིག་གི། མཐོང་སོང་། དེ་རིང་1K་གེ་ཞིག་གི། ད་རེ་ཙི་ད་4K་ཆ་ཡོད་ད་ཀེ་ལེ་ལེ་མེ་ཀ་ར་ག་ནི། ཁྱེད་རང་དགའ་ད། དགའ་ད། འོན་ཏེ་འགྲོ་རེད་ད། འོན་ཏེ་འགྲོ་རེད་ད། ཁྱེད་རང་སེམས་པ་སྡུག་ན་ང་ཡི་སྡུག་གོ་ར། ཧ་ཙི་ངས་ངས་ཡོད་ན་ཁྱེད་རང་ཡོང་དགོས་འདུག་ལེ། ཁྱེད་རང་ཡོད་ན་ང་ཁྱེད་རང་ཡོད་ན་ངས་ཡོད་ང་འཛུལ་ད་ངས་བཟོས་ད་དེ། ཁ་སང་ཚོད་དུ་བ་དེ་ནི་མ་ནི་ང་རང་གིས་བཟོས་མེད། དེ་ངས་ནི་ང་ལ་ཡོང་གི་ཡོད། ང་ལ་ཡོང་གི་ཡོད། ངས་ཡོད་ན་ཡོང་རོགས་བྱེད་ཀྱི་ཡག་པོ་བྱེད་ནི། མ་ད་རང་མཐའ་མེད་ལ་ཁྱོད་རང་བཞག་གི་ཡོད། ཁྱོད་རང་མཐའ་མེད་ལ་ང་བཞག་གི་ཡོད། ཨ་ནི་ངས་མཐའ་མེད་ལ་ཁྱོད་བཞག་གི་མ་རེད་ཨ་ནི། དེ། ཧི་རོ་ཡོད་པའི་ཤུལ་ལ་ཧི་རོ་ནི་གོ་ཡོད་ར། མ་རེད། འོ་འདི་འགྲོ་རེད་ད། ད་ཧི་རོ། ད་ད་རིང་དྲགས་མ་ཤི། ཕྲུ་གུ་རྒྱག་མང་དྲགས་སོང་། ཕྲུ་གུ་རྒྱག་ཡོད་མ་རེད་ད་ང་རང་གཉིས་རོ། ད་ག་རེ་ལབ་དགོས་ད་འདི་དེ་བི་ཌི་ཡོ་འདི་ག་རེ་ལབ་གཅིག་གི་family scene ལབ་དོ་ད་life scene ར། འོན་ཏེ་ད་ང་རང་གཉིས་life scene འགྲོ་ནམ་རྒྱུན་ནས་འདི་འགྲོ་དེ་འོར་ད་དམིགས་བསལ་གྱི་འདི་ནང་ལ་ཡོད་ར། ཡིན་གྱི་མ་ཏུ་བེ་འགྲོ་ཁྱི་གོ་ཅི་མེད་ད་ག་རང་རང་ཅག་བཤད་ཡིན་ར། ཨ་འདི་འགྲོ་ཅི་རེད་ད་ང་རང་གཉིས་ཀྱི་སྐད་ཆ་ནམ་རྒྱུན་ནས་ཙག་གི་ཙིག་གི་ཨ་འདི་འགྲོ་ཅི་བཤད་ར། ད་ད་རེས་འདི་རེད་ད་སང་ཉིན་གནངས་ཉིན་ནས་ཁྱེད་རང་ཚོ་ལ། ང་རང་གཉིས་ཉི་མ་གཅིག་ག་རེ་བྱེད་ཀྱི་ཡོད་མེད་ངས་ཁྱེད་རང་ཚོར་སྟོན་གྱི་སྟོན་གྱི་བྱེད་འོང་ལོ། སེམས་ཁྲལ་བྱེད་མེད། ཚང་མ་ལ་ཨ་ནི། ང་ཚོ་ཡི་ད་རེས་འོ་གཅིག་དྲན་པ་བརྗེད་ཤག་ཡ། བོག་སི་ཡོད་ནང་ལོགས་ལས་ཤར་བ། ཨན་བོག་སིང་བྱེད་ཚར་ག་ད་ཆོད་ནས། ད་འདི་དེ་ར་ངེད་ཀྱི་sound check བྱས་པ་འདི། ད་ད་ལྟ་འདི་ཡོད་ར། གལ་སྲིད་sound འདི་འདི་ནས་སླེབས་འོར་ད། ཧ་གོ་མ་སོང་། ད་ངེད་ཀྱིས་ད་ལྟ་འདི་Bluetooth on བྱས་བཞག་ཡོད། ད་འདི་ནས་connect བྱས་ཡོད་ར། off ཆགས་ཡོད་མེད་ཧ་གོ་མ་སོང་ར། sound འདི་འདི་ནས་སླེབས་འོར། ད་འདི་འདི་JBL འདི་ཡོད་ར། ཀུན་སྤྱོད་ངའི་གྲོགས་པོ་གི་སྐྱེ་དམན་གྱིས་རྔན་པ་སྤྲད་ཤག་སྙིང་ཐག་པ་ཐུགས་རྗེ་གནང་། JBL གསར་པ་གསར་རྐྱང་སྙིང་ཐག་པ་ཐུགས་རྗེ་གནང་། ད་ར། བོག་སི་ཁྱེར་བ། བོག་སི་འདི་ཁྱེར་ཤིག་ད་ར། འདི་འདི་སྐད་ཡོད་ར་ཡོད། super duper རེད་ཤག་དཀོན་མཆོག་གསུམ་ངས་ལྟ་ཡིན་པ་ང་ད་ལྟ། ད་ལྟ་སྐད་ཆ་བཤད་གོ་ར། ད་དེ་ནས་གོ་གི་ཡོད་རྒྱུར་ཕལ་ཆེར་དེ་ནས་connect རེད་ར། maybe ཨ་ནི་sound དཔེ་ཡག་པོ་འདུག་གཞས་music དེ་ཚོ་ར་སྐད་དཔེ་ཡག་པོ་འདུག་དངོས་གནས་གོ་ར། ཨན་བོག་སིང་བྱེད་ཚར་རེད་དེ། ད་དེ་དེ་ག་རེ་ཞིག་ལབ་དགོས་JBL རེད་ཤག་ར། JBL རེད་ཤག་དེ་དེ། JASS ར། JBL རེད་དེ། JBL ག་press bass beat ཡག་པོ་འདུག་དེ། beat དངོས་གནས་ཡག་པོ་འདུག་ཆུ་ཚོད་4་ར་དེ་རེད་ཤག་ཆུ་ཚོད་40། ཁོའི་ཤོག་གུ་དེ་པོ་ charge battery དེ་ར། ཨ་འདི་རུ་ཤོག་གུ་དེ་སྦྱར་སྦྱར་བཞག་warranty། གཞས་ཉན་པ་ཡིན་ན་ཡོད་ར། གཞས་5་meter བར་དུ་ར། འོན་དེ་གས་བར་དུ་འགྲོ། ཅ་ཅ་སྙིང་རྗེ་ཁྲེལ་ཟིན་གྱི་ཤི། ཐག་རིང་ལོས་འདི་རུ་Wi-Fi གློག་ཤ་ཁོ་ར་ཟིན་ག་ཤི། ཁ་ལ་ར། ཡག་པོ་འདུག་དེ་དེ་དཔེ་ཡག་པོ་འདུག་ཚང་མ་ལ་སླེབས་ར། དཔེ་ཡག་པོ་འདུག་སྙིང་ཐག་པ་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་། བཀའ་དྲིན་ཆེ། རྔན་པ་ཡག་པོ་ཡོད་ཡག་པོ་ཞིག་རག་སོང་། JBL ཁོ་རང་ག་ཅི་ར། Thank you so much. ཨ་ནི་བློ་བཟང་གི་སྐྱེ་དམན་ལ་ཨ་ནི་ཐུགས་རྗེ་གནང་། ཨ་ནི་ད་ཁོ་སྐྱེ་དམན་གྱི་མིང་ཏོ་ཤེས་མེད་ར། ད་བློ་བཟང་ལ་བཤད་ན་དེ་ལས་སླ་ཡོད་ར་ར། ཊི་པ་བློ་བཟང་། ཊི་པ་བློ་བཟང་གི་ར། ཁོ་རང་གི་རྔན་པ་འདི་ཅིག་བཞག་སོང་། སྐྱེ་དམན་གྱིས་འདི་ཅིག་སྤྲད་སོང་ར། སྙིང་ཐག་པ་ནས་ཐུགས་རྗེ་གནང་། བཀའ་དྲིན་ཆེ། ད་ར་འདི་རུ་བྱེད། ད་ང་རང་ག་ཅིག་སྔོན་མ་འདི་རུ་ཉོས་ཡིན་པ་ཆགས་སོང་ཡ་འདི། ཆགས་ཚར་ཡིན། ཐ་ན་ལྷན་པ་བརྒྱབ་ནས་སྐད་ཡག་པོ་ཡག་པོ་ཡོད་རེད། འདི་ཡག་པོ་ཡོད་ར། འདི་པོ་རུ་འདི་ལས་འདི་ཆགས་སོང་ར། ད་རང་གཉིས་པོ་རུ་ཚུར་འདི་སྦྱར་ར། འདི་འདི་ཚུར་Fevikwik གི་སྦྱར། འདི་གང་ལ་ཡོད་ར། ice cream ག་ཅིག་stick ཅིག་མི་འདུག་འདི་བ་ལ་ཅིག་གར་བཅག་ར། ཁོ་གང་ནས་མ་བཀུག་འདི་གང་ནས་བ་ནས་བཅག་ར་བཀུག་འདི་གང་sellotape གར། ཨ་འདི། ཨ་འདི་ར། ད་འདི། འོ་འདི་བློ་བཟང་ཧ་གོ་ཡིན་ས་ར། ཨ་འདི་ག་ར། ངས་ཧ་གོ་ཡིན་ས་ར། Thank you so much. འདི་དེ་ར། འདི་ཡོད་ཡག་པོ་ཉག་པ་རེད་ཤག་ར། ཨམ་ཅོག་ལ་ཡོད་དེ་མོ་རང་ལ་གཡོ་ཡིན་པ་སྐྱིད་པོ་ར་བྱུང་ཤག་པིག་མེད་དུ་འདུག་རུ། ཨམ་ཅོག་ལ་འཇམ་པོ་དཔེ་འདུག་ཨམ་ཅོག་ལ་སོབ་སོབ་ཞེ་སྐྱིད་པོ་དཔེ་འདུག་དངོས་གནས་ཀྱི་རྩ་གཏུབ་དུས་ཡོད་ར། མི་ཤིན་དེ་དུས་ཉག་པ་རེད། གཞས་ཉན་ན་ཡོད་ར། གཞས་འཁྲབ་ཤོག་སར་beat ཡག་དྲགས་ནས། སྐད་ཡོད་ར། དངོས་གནས་beat ཡག་དྲགས་ནས་གཞས་འཁྲབ་ཤོག་སར་འདི་ལྟར་ཉན་ར། ད་ལྟ་ངས་picture འགྲོ་ལྟ་བྱེད་ཡོད། འདི་གང་ལ་ཡོད་ཡག་པོ་sound quality ར། སྙིང་ཐག་པ་ནས་ཚང་མ་ལ་ཐུགས་རྗེ་གནང་། བཀའ་དྲིན་ཆེ། བློ་བཟང་སྐྱེ་དམན་ལ་ཐུགས་རྗེ་གནང་། བློ་བཟང་དང་ཁོ་རང་གཉིས་ཀ་ལ་ཐུགས་རྗེ་གནང་ལ་བཀའ་དྲིན་ཆེ་ལ་ཡིན་ར། ཨ་ནི་ང་ཚོ་ལ་subscriber མང་གྲས་ཐུག་གི་འདུག་ར། ཡ་ནི་ང་ཚོ་video ལྟ་གི་ཡོད་ན་དགའ་བོ་བྱེད་ཀྱི་འདུག་ར། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། བཀའ་དྲིན་ཆེ། བློ་བཟང་ཁོ་རང་གིས་ང་རང་གཉིས་ལ། ཐུགས་རྗེ་གནང་ལ་ཡིན་ར། རྔན་པ། ལོ་གསར་རྔན་པ་ཟེར་ཡ་སྤྲད། ཐུགས་རྗེ་ཆེ། བཀའ་དྲིན་ཆེ་ལ་ཡིན། ཨ་ནི་ཚང་མ་ཞུ་ལ་མཇལ་ཡོང་། ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། Take care yourself. ཇེ་ཏི་པད་ཇེ་བྷ་རད། བོད་རྒྱལ་ལོ། སྐར་མ་གཅིག་པ། ཁྱེད་ཚོ་དེ་ངའི་གསེར་དེ་ལ་ག་འདྲ་འདུག་ཅིག་ལ་ལོ་comment ནང་བྲིས་ཡ་ལོ། གསེར་སྙིང་རྗེ་ལོས་འདུག་ལོ། ཁོས་ང་ལོ་ཀེ་ཏི་ཀི་དེ་དེ་སྙིང་རྗེ། སྙིང་རྗེ་མོ་འདུག་ཨ་ཙི། comment ནང་བྲིས་ཡ་ལོ། ག་འདྲ་འདུག་ང་རང་ཡང་སྙིང་རྗེ་མོ་མཐོང་གི་འདུག་ར། ཁྱེད་ཚོ་ག་འདྲ་མཐོང་གི་འདུག་comment ནང་བྲིས་ཡ་ལོ། ཡ་ཡ་ཨོ་ཁེ། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། Bye bye.